We want. ཟླ་བ་འདིའི་ཕྱི་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་77་འཁོར་བའི་ཉིན་མོ་དང་བསྟུན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་བཞིན་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས་བོད་མིའི་ཚོགས་སྡེ་ཁག་ཐུན་མོང་གི་གོ་སྒྲིག་འོག་ས་གནས་ཁག་དེ་དག་གི་བོད་མི་ཕོ་མོ་རྒན་གཞོན་བསྡོམས་པས་300་ཡས་མས་ཤིག་མཱི་སུར་གྲོང་ཁྱེར་དུ་འདུ་འཛོམས་ཀྱིས་བོད་ནང་རྒྱ་གཞུང་གིས་བཙན་འཛུལ་དྲག་གནོན་བྱས་པར་ངོ་རྒོལ་དང་། དེ་བཞིན་རྒྱ་ནག་མི་མང་གིས་གཞུང་ལ་ངོ་རྒོལ་བྱེད་པར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། མཱི་སུར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སོང་། གཙོ་བོ་ཆེ་ཤོས་དེ་ད་རེས་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་ཡ་དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ལྟ་ཕྱོགས་མཚུངས་ད་ལྟ་ཉེ་ཆར་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་མི་མང་རང་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་འདུག་བྱས་ད་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་རེད། འདི་ལ་ཡ་ད་ང་ཚོ་ད་རེས་དེ་ཨ་ནི་ལས་གཞི་དེ་ཨ་ནི་ཤོག་བུ་དཀར་པོ་སྟོང་པ་གི་རྒྱབ་སྐྱོར་གྱི་མཚོན་ཡག་གི་འདིའི་ཐོག་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་ཚོ་འདིར་འདུ་འཛོམས་བྱས་ཡོད་རེད། སྐབས་དེར་བོད་མི་ལས་འགུལ་བ་རྣམས་ཀྱིས་ཕྱག་ཏུ་བོད་ཀྱི་རྒྱལ་དར་དང་བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་འཕྲེད་དར་དང་། དེ་བཞིན་རྒྱ་ནག་མི་མང་གིས་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཤོག་བུ་དཀར་པོ་བསྣམས་པ་དང་། དེ་མིན་བོད་དོན་དང་འབྲེལ་བའི་འབོད་སྒྲ་འདྲ་མིན་སྒྲོག་སྟེ་མཱི་སུར་གྲོང་ཁྱེར་གྱི་ཁྲོམ་གཞུང་ཁག་ཏུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སོང་། སྐབས་དེར་བོད་མི་ལས་འགུལ་བ་ཁག་ཅིག་ལ་ལས་འགུལ་དེའི་ནང་མཉམ་ཞུགས་གནང་རྒྱུའི་གལ་གནད་རང་བཞིན་སྐོར་ལ་བཀའ་འདྲི་ཞུ་སྐབས། ཁོང་རྣམ་པས་གསུང་ཡ་ལ། ད་ང་ཚོས་ང་ག་རེ་བསམ་གྱི་འདུག་ལབ་ན། ང་ཚོའི་དངོས་གནས་དྲང་གནས་དར་ཆ་ཡོད་རེད། ང་ཚོ་ལ་སྐད་རིགས་ཡོད་རེད། ང་ཚོ་ལ་ཡ་ནི་ཆ་ཚང་ཅིག་དངོས་གནས་རང་བཙན་དང་ལྡན་པ་ཅིག་དགོས་ཡ་ཡོད་རེད། དེ་ཆེད་དུ་ང་ཚོ་ད་རིང་འདི་ལ་ཡ་དངོས་གནས་དྲང་གནས་ཀྱི་འགྲོ་བ་མི་གི་ཐོབ་ཐང་དེ་རག་དགོས་ཡ་གལ་ཆེན་པོ་ཅིག་རེད་བསམ་ནས། ཨ་ནི་ད་རིང་ང་ཚོ་འདི་ལ་ཡ་ཨ་ནི་སེམས་ཤུགས་དང་ལྡན་པ་ཚང་མ་འདི་ལ་སླེབས་ཡོད་ལ། འོ་དེ་ཞུ་ཡ་ཡིན་ལ། དེ་རིང་འདིར་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱ་མི་གུང་ཁྲན་ཏང་གིས་ད་ང་ཚོ་ག་རེ་ཐོག་ནས་ཡིན་ན། སྨྲ་བརྗོད་རང་དབང་མེད་ནས་སྐད་ཡིག་སྲུང་སྐྱོབ་མེད། སྨྲ་བརྗོད་རང་དབང་ཆོས་དད་རང་དབང་མེད། ག་རེ་ཐོག་ནས་རྒྱ་མི་གི་བཀའ་དྲིན་དེ་དེའི་གི་རྒྱ་མི་རྒྱ་ནག་ཁོ་རང་ཚོ་ངོ་རྒོལ་བྱེད་དགོས་རེད། དེའི་ཆེད་དུ་དེའི་མཉམ་སྐྱོད་ཆེད་དུ་དེའི་མཉམ་དུ་ལ་གདུང་སེམས་མཉམ་སྐྱེད་ཆེད་དུ་དེ་རིང་དེ་བཅར་ཡིན། ཨ་ནི་ད་རིང་ང་ཚོ་དེ་སླེབས་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ང་ཚོ་བོད་ནང་ལ་ཨ་ནི་ད་ང་ཚོ་མི་མང་མང་པོ་ཞིག་མྱངས་བསྡད་ཡོད་རེད། ག་རེ་ལབ་ན་ཨ་ནི་ད་ཁ་སང་recently COVID གི་ཨ་ནི་ཚང་མ་མྱངས་བསྡད་དུས་བདེ་ཐང་དང་ཚང་མ་ཆ་བཞག་ན་ཡོད་ཞེ་ན་ཚོ་བསྡད་དེ་ར་བོད་ལ་བོད་ནང་ལོགས་ལ། འདི་ལོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་བརྗོད་གཞི་དེ་ནི་མི་ཚང་མ་ལ་ཆེ་མཐོང་དང་རང་དབང་། དེ་བཞིན་དྲང་བདེན་དགོས་པ་དེ་ཡིན་པ་རེད་འདུག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉིན་མོ་དེ་རྒྱ་གཞུང་གིས་བོད་ནང་བོད་མིས་གཙོས་པའི་མི་མང་ས་ཡ་མང་པོ་ད་དུང་རྒྱ་གཞུང་གིས་རིམས་ནད་གཙང་སེལ་ཟེར་བའི་གདུག་རྩུབ་ཆེ་བའི་སྲིད་བྱུས་དེའི་འོག་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པར་བརྟེན། རྒྱ་ནག་གཞུང་གིས་ནོར་འཁྲུལ་ཅན་གྱི་རིམས་ནད་གཙང་སེལ་ཟེར་བའི་སྲིད་བྱུས་དེ་མཚམས་འཇོག་བྱས་ཏེ། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་པའི་འབོད་སྐུལ་ནན་པོ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།